སོ་སོ་ཚེ་འདི་ནས་ཚེ་ཕྱི་མ་ལ་འགྲོ་རྒྱུའི་ཨ་ནི་འཆི་བ་མི་རྟག་པ་ཐོག་ཏུ་བབས་པའི་གི་སྐབས་དེ་ལ། བརྒྱ་ཆ་100་ནས་100་ཐམ་པ་དེའི་ནང་གི་ནོར་རྫས་ཆ་ཤས་ཙམ་ཅིག་ཁུར་ས་ཡོད་མ་རེད། ཆ་ཤས་ཙམ་ཅིག་ཁུར་ས་ཡོད་མ་རེད། དེ་མ་དགོས་དང་ནོར་རྫས་ཁུར་ས་དེ་ཕར་བཞག་མཛའ་བཤེས་དང་དེ་ཚོ་ཁྲིད་ས་དེ་ད་ཕར་བཞག་ད་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་རང་ཚོ་ཚེ་འདི་ལ་ཡང་རང་གི་ལུས་པོ་འདི་ཡང་བཞག་བྱས་འགྲོ་དགོས་ཀྱི་རེད། ལུས་པོ་འདི་ཡང་དེ་ན་བཞག་བྱས་བྱ་དང་ཁྱིའི་ཁ་ཟས། ཡང་མིན་ན་ས་ནང་ལ་སྦས། ཡང་མིན་ན་ཆུ་ནང་ལ་གཡུག་བྱས། ཨ་ནི་ང་རང་ཚོ་རྣམ་ཤེས་དེ་ཚེ་ཕྱི་མ་ལ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཚེ་འདི་ལ་ཡང་དགྲ་འདུལ་གཉེན་སྐྱོང་ཧ་ཅང་གི་བྱས་བསྡད་ན་དགོས་པ་ཆེན་པོ་མི་འདུག་གསུང་ཡ་དེ་རེད། དེ་འདྲའི་གི་སྐབས་ལ་ཡང་ང་རང་ཚོ་ཨ་ནི་འཆི་བ་མི་རྟག་པ་ཟེར་ཡ་དེ་བསྟན་གི་ཡོད་རེད། འཆི་བ་མི་རྟག་པ་ཟེར་ཡ་དེ་དངོས་གནས་ཡ་མཚན་པོ་ཞེ་པོ་ཅིག་རེད། ང་རང་ཚོ་ང་ལོ་ཆུང་ཆུང་ཡིན་ཟེར་ས་ཡོད་མ་རེད། ཨ་མའི་མངལ་ནས་མར་སྐྱེས་མ་ཐག་ཏུ་ཤི་འགྲོ་གི་ཡོད་རེད། ང་ལོ་གཞོན་པ་ཡིན་ཟེར་ས་ཡོད་མ་རེད། ལོ་གཞོན་པ་ཡང་ཨ་ནི་ག་ཚད་ག་ཚད་ཤི་འགྲོ་གི་འདུག་ང་གཟུགས་པོ་ཐང་ཐང་ཡིན་ཟེར་ས་ཡོད་མ་རེད། དེ་རིང་གཟུགས་པོ་ཐང་ཐང་བྱས་ན་སང་ཉིན་རླངས་འཁོར་བརྡབས་ནས་ཤི་བསྡད་མཁན་ག་ཚད་འདུག་འཛམ་བུ་གླིང་འདི་གི་ཐོག་ལ་ཉི་མ་རེ་རེ་ལ་རླངས་འཁོར་བརྡབ་སྐྱོན་གྱི་ཐོག་ནས་ཤི་འགྲོ་མཁན་དེ་མི་ཁྲི་ཚོ་རེ་ཙམ་འགྲོ་གི་ཡོད་རེད། ཆ་མཉམ་བྱས་ན་ཁྲི་ཚོ་རེ་ཙམ་འགྲོ་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་ང་རང་ཚོ་ཚེ་འདི་མི་རྟག་པ་རང་རེད། དངོས་གནས་དྲང་གནས་ཀྱི་དེ་རིང་ཡོད་ན་ད་སང་ཉིན་ཡོད་མེད་ལ་ཡ་ཞེ་པོ་ཞེ་པོ་བཤད་ཡོང་ས་ཅིག་གང་ཡོད་མ་རེད། འོ་འདུག་བྱེད་དུས་གོང་ལ་ཨ་ནི་འཆི་བ་མི་རྟག་པ་ཟེར་ཡ་དེ་ཐོག་ལ་བབས་ཡོང་དུས་གོང་ལ་ང་རང་ཚོ་སུས་ཀྱང་ལྡོག་ཏུ་ཡོད་མ་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་ག་ལ་རྟག་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་རྦབ་ཆུ་ལྟ་བུར་མྱུར་མགྱོགས་འགྲོ་གསུངས། དངོས་གནས་ཐུགས་དག་པོ་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པས་ལོ་2500་གི་གོང་ལ་གསུངས་པ་རེད་དེ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་ལབ་དུས་ང་རང་ཚོ་ད་དཔེ་སྟོན་ཁ་གི་སྤྲིན་དེ་མགྱོགས་པོ་ཡོད་རེད། སྟོན་ཁ་གི་སྤྲིན་དེ་རླུང་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཡ་སྤྲིན་དེ་དཔེ་སྤྲིན་དེ་མགྱོགས་པོ་མགྱོགས་པོ་འགྲོ་གི་རེད། བྱས་ཙང་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་མགྱོགས་མྱུར་དུ་འགྲོ་གི་རེད། འགྲོ་བའི་སྐྱེ་འཆི་ག་ལ་རྟག་དང་མཚུངས། རེད་རེད་པ། འགྲོ་བའི་སྐྱེ་འཆི། འགྲོ་བའི་སྐྱེ་འཆི་ག་ལ་རྟག་དང་མཚུངས་ཟེར་ལབ་དུས། ཏན་ཏན་ཨ་ནི་ང་རང་ཚོ་དཔེར་ན་ང་རང་ཚོ་གི་མི་གི་སྐྱེ་འཆི་ཞིག་ཡོད་རེད་པ། ག་ལ་རྟག་དང་མཚུངས་ཟེར་དུས་ག་རེ་ཟེར་དུས་རྣམ་པ་ཚོ་ཤེས་ཀྱི་རེད། ཚང་མས་ཤེས་ཀྱི་རེད། ང་རང་ཚོ་གཞས་འཁྲབ་ཡོང་དུས། དང་པོ་གཅིག་ཐོན་ཡོང་གི་རེད། འབག་ཅིག་གོན་ནས་འདི་ལྷ་འཆམ་དུས་དུས་ཚོད། ང་འདྲ་བོ་གཅིག་གིས་ཆོས་རྒྱལ་གྱི་འབག་གོན་ནས་གཅིག་འཁྲབ་ཡོང་དུས་གོང་ལ་སྐར་མ་ལྔ་དྲུག་དྲུག་དེ་གཅིག་ལ་གཅིག་འཁྲབ་ཚར་དུས་ཡར་འཛུལ་འགྲོ་ནས་གནས་ཆུང་གི་འབག་གོན་ནས་མར་འཁྲབ་ཡོང་གི་ཡོད། དེ་ནང་བཞིན་ང་ལྟ་བུ་གཅིག་གི་སྐྱེ་འཆི་ཡང་དེ་དང་འདྲ་བ་རེད། སྐད་ཅིག་སྐད་ཅིག་གིས་ད་ལྟ་མི་གི་འབག་ཅིག་གོན་ནས་ཚུར་འཁྲབ་ཡོང་རེད། སྐྱེ་བ་རྗེས་མ་ལ་ག་ན་བྱེད་འགྲོ་གང་ཞིག་ལྷ་གི་འབག་ཅིག་གོན་གི་ཡོད། འོ་ན་ཁྱི་གི་འབག་ཅིག་གོན་གི་ཡོད། ཡང་མིན་ན་ཟོག་གི་འབག་ཅིག་གོན་གི་ཆགས། ཡང་ཚུར་དེ་ལྟ་ཕར་ཤི་འགྲོ་གི་རེད། ལམ་སང་ཡང་ག་ཞིག་བྱས་ནས་མི་གི་འབག་ཅིག་གོན་ནས་སླེབས་ཡོང་། འགྲོ་བའི་སྐྱེ་འཆི་ག་ལ་རྟག་དང་མཚུངས། ད་ག་ནང་བཞིན་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། འགྲོ་བའི་གི་ང་རང་ཚོ་མི་གི་ཚེ་ཡི་རིང་ཐུང་དེ་བྱས་ན་ནམ་མཁའི་གློག་ལྟ་བུ་ཅིག་རེད། ད་ནམ་མཁའི་གློག་ཆུ་ཐིགས་གཅིག་ལས་མེད་འགྲོ། དེ་ནང་བཞིན་ང་རང་ཚོ་གི་ཚེ་འདི་ཧ་ཅང་ཐུང་ཐུང་རེད། ཧ་ཅང་ཐུང་ཐུང་། ང་ཚོ་སྤུ་གུ་སྤུ་གུ་གི་སྐབས་ལ་དེ་འདྲས་མིན་པ། ལོ་གསར་སླེབས་ཡོང་རེད་ཟེར་དུས་ཉི་མ་ཁ་ཤས་ཅིག་རྫོགས་མཐའ་མེད་ནས། ད་དེ་རིང་28་རེད། དེ་རིང་29་རེད་ཟེར་དུས་རིང་པོ་ཡོང་རེད། མི་ལོ་ཆེན་པོ་ཡར་ཡར་ཆགས་ཡོང་དུས་རིང་པོ་རྩ་ནས་ཡོད་མ་རེད། མགྱོགས་མྱུར་དུ་ཚར་འགྲོ་གི་རེད། དེ་ནང་བཞིན་རི་གཟར་རྦབ་ཆུ་ལྟ་བུ་མྱུར་མགྱོགས་འགྲོ་གསུངས། ང་རང་ཚོ་ཚང་མ་ང་ཉལ་བསྡད་ན་འདྲ། ང་འགྲོ་བསྡད་ན་འདྲ། ང་ལངས་བསྡད་ན་འདྲ། ངས་སློབ་སྦྱོང་བྱས་བསྡད་ན་འདྲ། ངས་ཟ་མ་ཟ་བསྡད་ན་འདྲ། ང་ཚེ་རྫོགས་འགྲོ་གི་ཡོད་རེད། མ་གཏོགས་ཁྱོད་ད་རེས་ཉལ་བསྡད་འདུག་